ལྷག་པར་དུ་ངའི་སྐད་འཕྲིན་ནང་དུ་ར་ངའི་སློབ་གྲོགས་འདྲ། ང་རང་གི་ཨ་བོ་འདྲ། མང་ཟིག་གི་མི་རིགས་གཅིག་སློབ་གྲྭ་སྒོ་བརྒྱབ་སོང་ཟེར་སྡུག་མི་འདྲ་དུ་དུ་ང་ལོ་རྒྱ་ག་ངུ་རྒྱུ་འདྲ་ཡོང་གི་དེ་ཁོ་ཁེར་མོ་ཡོང་གི་རེད། རྭ་རྒྱ་མགོ་ལོག་འཇིགས་མེད་རྒྱ་མཚོའི་སློབ་གྲྭ་འདི་ཚོ་ཕན་ཐོགས་ཆེན་པོ་ཞེ་པོ་རེད། ད་ལྟ་བར་དུ་སློབ་ཕྲུག་མང་པོ་ཞེ་པོ་ཅིག་ཐོན་ཡོད་རེད། མགོ་ལོག་ཁུལ་ལ་ཡང་ད་སློབ་གྲྭ་མང་པོ་ཅིག་ཚུགས་བྱས་བོད་རིགས་མང་པོ་ཅིག་ལ་ཡང་བོད་རིགས་བརྒྱ་ཕྲག་མང་པོ་ཐོན་ཡོད་རེད། དེ་ནང་ནས་འབུམ་རམས་པ་དང་དེ་འདྲ་མང་པོ་ཐོན་པའི་གི་གནས་སྟངས་དང་། ཨ་ནི་བསླབ་གཞི་ཚོ་ཡིན་པ་ཡིན་ནའི་ཅིག་བོད་རིགས་རང་གི་ཚོང་ལས་ཡིན་ནའི་རེད། གང་ཅིའི་ཐོག་ལ་ད་སྡེ་ཚན་ཁག་བདུན་ཞིག་བསླབ་གཞིའི་གི་ངོ་བོ་ཐོག་ལ་བཞག་བྱས་དབྱིན་ཇི་དང་བོད་ཡིག་སྐད་ཡིག་གཙོ་བོ་བྱས་པའི་ཐོག་ནས་ཨ་ནི་ཅིག་རིག་གནས་མི་འདྲ་དེ་འདྲ་གནང་སྟེ་ད་ལྟ་བར་དུ་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད། ད་དེའི་ཕན་ཐོགས་ཡོང་གི་ཡོད་པ་དེ་རྒྱ་ནག་གཞུང་གིས་མཐོང་གི་ཡོད་དུས་ཙམ་པ་ལ་ཨ་ནི་དེ་གས་དེ་ད་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཡོང་གི་ཡོད་པ་སོང་ཙང་ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་དེ་བོད་མི་རིགས་རྩ་མེད་བཏང་ཡ་ཡིན་པ་སོང་ཙང་ཨ་ནི་རྭ་རྒྱ་འཇིགས་མེད་རྒྱ་མཚོའི་སློབ་གྲྭ་དེ་འདུག་བྱས་ནས་ད་སྒོ་རྒྱག་དགོས་ན་ཁོ་རང་ཚོའི་ཐུགས་ཁག་ཡོད་མ་རེད། ད་ལྟ་གསལ་བཤད་གནང་ཡ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་གཟབ་པོ་བྱས་ནས་མཁས་པོ་བྱས་ནས་མ་བྱས་པ་ཡིན་ན་མང་པོ་ཅིག་གི་རང་དབང་ལ་ཡང་དོ་ཕོག་འགྲོ་གི་ཡོད་པ་སོང་ཙང་དེ་ང་ཚོ་བློ་ཕམ་ཆེན་པོ་ཡོད་བྱས་ནས་ཞུ་ཡ་ཡིན། ད་རྒྱ་ནག་གཞུང་གིས་གང་ལྟར་ཅིག་བོད་ནང་ལོགས་ལ་གནས་སྟངས་ཡག་ཏུ་ཡག་ཏུ་བཏང་ཡ་གི་ཚབ་ལ་ཡང་སྡུག་ཏུ་སྡུག་ཏུ་བཏང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ད་ཉིན་རེ་ཉིན་རེ་བྱས་ནས་མངོན་གསལ་ཇེ་གསལ་དུ་འགྲོ་བསྡད་ཀྱི་ཡོད་རེད། དེ་ལ་དཔག་པའི་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་ནང་ཡོད་མཁན་གྱི་བོད་མི་ཚོ་གི་མགྲིན་ཚབ་པ་ཡིན་ཟེར་དགོས་ཙང་དེ་ནང་བཞིན་བྱས་ནས་ང་ཚོ་ལས་ཀ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་ང་ཚོ་ནང་ཁུལ་ལ་རྩོད་རྒྱག་ཡ་དང་ནང་ཁུལ་ལ་ཅིག་ཡར་མར་ཅིག་ག་རེ་ཟེར་དགོས་རེད། ད་རྐང་པ་འཐེན་ཡ་བཟོ་འདྲ་དེ་འདྲ་བྱས་ན་ཆོ་གང་ཡང་ཡོད་མ་རེད། འོ་དེ་ཡིན་དུས་ཙམ་པ་ད་རིང་འདི་གནས་ཚུལ་འདི་བློ་ཕམ་ཞེ་པོ་བྱུང་། ང་ཚོ་བཀའ་ཤག་ངོས་ནས་ཨ་ནི་ད་མགོ་ལོག་ཁུལ་དེ་འདྲ་འདྲ་བྱུང་བ་རེད། ཡང་ས་ཁུལ་གཞན་པ་ལ་དེ་ནང་བཞིན་ཅིག་གི་ཨ་ནི་ཁོ་ཚོའི་བྱེད་སྟངས་ཚོ་ད་རྒྱ་ཆེ་རུ་ཆེ་རུ་བཏང་ཡ་གི་ཉེན་ཁ་དེ་ཡོད་ཡོད་པ་རེད། ཨ་ནི་དེ་རིམ་པས་རིམ་པས་ང་ཚོ་གཞུང་ཚོ་བཅར་བའི་སྐབས་ལ་ཡང་སྙན་སེང་ཞུ་ཡག་ཞུ་གི་ཡིན་ཞེས་ཞུ།